མཚམས་འདི་ནས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ཐད་གཏོང་བགྲོ་གླེང་གི་བརྗོད་གཞི་གཉིས་པ་འགོ་འཛུགས་ཞུ་གི་ཡིན། བོད་ནང་ལ་སློབ་གསོའི་ཐད་ཕྱག་ལས་གནང་མཁན་དང་ལོ་ཙཱ་བ་རྒན་སངས་རྒྱས་ལགས་སྐུ་གྲོངས་ཡོད་པ་རེད་ཅེས་བོད་ཕྱི་ནང་གཉིས་སུ་ཁོང་ལ་རྗེས་དྲན་གྱི་མྱ་ངན་ཞུ་བཞིན་པ་དང་། རྒན་སངས་རྒྱས་ལགས་ཀྱིས་བོད་ནང་དུ་སློབ་མ་བརྒྱ་ཕྲག་མང་པོ་སྐྱེད་སྲིང་བྱས་མྱོང་བ་ལས། དེའི་ཁྲོད་ཀྱི་ཁོང་གི་དངོས་སློབ་ཡིན་པ་ཀ་བཙན་བླ་མ་སྐྱབས་ལགས་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་གི་ནང་གདན་འདྲེན་ཞུས་ཏེ། རྒན་སངས་རྒྱས་ལགས་ཀྱིས་བོད་ཀྱི་རིག་གནས་ཀྱི་ཐད་ལ་བཞག་པའི་བྱས་རྗེས་ཀྱི་སྐོར་ལ་བགྲོ་གླེང་ཞུ་གི་ཡིན། བླ་མ་སྐྱབས་ལགས་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཡིན་ད་ཡིན། བཀའ་དྲིན་ཆེ། དེ་ནས་རྒན་བླ་མ་སྐྱབས་ག་དུས་གོ་སོང་། ད་ལྟ་རྒན་སངས་རྒྱས་ལགས་སྐུ་གྲོངས་ཡོད་པ་དང་། ཨ་ནི་ཁོང་ག་རེ་བྱས་སྐུ་གྲོངས་རེད་ཡིན་ན། རྒྱུ་རྐྱེན། ད་སྤྱིར་བཏང་ཁོ་སྐུ་གྲོངས་ཡག་གི་ཕྱི་ཉི་མ་དེ་ནས་དྲ་ཐོག་ནས་ངའི་སློབ་གྲོགས་ཅིག་གི་སྐུ་གྲོངས་སོང་བའི་གནས་ཚུལ་དེ་བཞག་ཡོད་ནོ་ད་མཐོང་བའི་གཞི་ནས་གོ་སོང་། དེ་ནས་མ་ར་ཅིག་ཁ་པར་དང་འབྲེལ་བ་ཅིག་བྱས་དེ་བྱས་དུས་ཙམ་པ། ད་རྩ་བའི་ཁོང་རིགས་ཀ་ཅིག་ནམ་རྒྱུན་ལས་ཀ་ལ་ད་དཀའ་ལས་རྒྱག་མཁན་དེ་མོ་ཡིན་ཙང་། ད་གཞས་ལ་ད་དེ་ཚོ་དུས་ཚོད་ཏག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 ་ཆོད་ཆོད་འཐུས་ཤོར་འགྱོ་གི་ཡོད་རེད་ཟེར་གི་འདུག་དེ་ཡིན་ཙང་ཡང་ཅིག་ཕོ་བ་ཙིག་ཙིག་མ་བདེ་བའི་དཀའ་ངལ་འདྲ་མོ་དེ་མོ་ཡོད་ས་རེད། ད་དེའི་སྒང་ལ་ད་ཉིན་མཚན་མེད་ལ་ད་ཅིག་ལོ་ཙཱ་བྱེད་རྒྱུ་གི་དེའི་དོན་དག་ཧ་ཅང་གི་དམིགས་བསལ་གི་དཀའ་ལས་བརྒྱབ་ཤག་ལྷག་པར་དུ་ད་དེང་རབས་ཀྱི་རྒྱ་ཡིག་གི་ད་ཚིག་མཛོད་ཆེན་མོ་དེ་བོད་ཡིག་ག་བསྒྱུར་བ་རེད་བ། དེ་ཡིན་དུས་ཙམ་པ་དེ་ད་ཕལ་ཆེར་ལོ་20་ཟིན་མ་ཟིན་དེ་མོ་ཟིག་དཀའ་ལས་བརྒྱབ་ནོ་གི་དོན་དག་རེད། དེ་ཡིན་དུས་ཙམ་པ་ད་དེ་ལ་རྐྱེན་བྱས་ནས་ད་འཕྲོད་བསྟེན་ན་ཙི་གེ་ཟིག་ཅིག་དཀའ་ངལ་ཡོད་ནོ་གི་ལ་ཀ་ད་ཆམ་ནད་ཅིག་བྱུང་། དེ་འདྲ་བྱས་ནས་ད་གྲོངས་སོང་ནོ་གི་དེ་མོ་ཟིག་ཡིན་ས་རེད་བསམ་གི། ལགས་སོ། དེ་ནས་བླ་མ་སྐྱབས་ལགས། རྒན་སངས་རྒྱས་ལགས་ཁྱོད་རང་གིས་གལ་ཏེ་མི་མང་ལ་ངོ་སྤྲོད་བྱས་པ་ཡིན་ན། ད་སློབ་གསོ་བ་དང་ལོ་ཙཱ་བ་ཡིན་པ་གང་ཞིག་ལ་སྤྱིར་བཏང་ག་འདྲ་འདྲ་བོ་ཅིག་ངོ་སྤྲོད་བྱེད་ས་རེད། ད་སྤྱིར་བཏང་གི་ང་ཚོ་མྱི་ཟིག་སྤྱི་ཚོགས་ཀྱི་ནང་ངོ་སྤྲོད་བྱ་དགོས་དུས་ཙམ་པ། དང་པོ་མྱི་དེ་གི་རིགས་རུས་ཆོ་འབྲང་དང་། དེ་ནས་ཤེས་ཡོན་དང་འཇོན་ཐང་། དེ་ནས་མི་དེ་གི་ད་ལས་ཀ་བྱེད་ནོ་གི་བརྒྱུད་རིམ་གི་ནང་ནས་ཁི་གི་འབྲས་བུ་ཆི་མོ་བཟོ་གི། ད་དེ་ཆོ་གསུམ་པོ་ངོ་སྤྲོད་བྱ་རྒྱུ་ཞིག་གལ་ཆེན་པོ་རེད་བསམ་གི། ད་རྒན་སངས་རྒྱས་ལགས་ལྟ་བུ་མཚོན་པ་ཡིན་ན། རིགས་རུས་ཆོ་འབྲང་གི་ལ་ཀའི་དེ་ལས་སོང་ན། ང་ཚོ་ད་རེབ་གོང་གི་དེ་ནས་གྲུབ་ཆེན་སྐལ་ལྡན་རྒྱ་མཚོ། ཡབ་རྗེ་སྐལ་ལྡན་རྒྱ་མཚོ་ར། གྲུབ་ཆེན་ཆེ་བ་རིན་པོ་ཆེ་གི་ད་གཟོད་ཁྱིམ་གཞི་དེ་ནས་མ་ར་བརྒྱུད་ཡོང་ནོ་གི་དེ་མོ་རིགས་རྒྱུད་ཅིག་རེད། དེ་འཕྲོ་ཁ་རྩང་དེ་རིང་གི་སྐྱབས་མགོན་བརྒྱད་པ་ཆེན་པོ་གི་མ་ཞང་རེད། དེ་འདི་ཙམ་པ་རིགས་རུས་ཆོ་འབྲང་གི་ལ་ཀའི་དེ་ལས་སོང་ན་ཧ་ཅང་གི་ཡང་ལྟ་ས་ཡོད་ནི། དེ་ཡིན་ནི་མི་ཚད་ཁི་ཚང་ཁྱིམ་ཚང་གི་ལ་ཀའི་ར་ཁོ་རང་གི་སྤུན་ཆེ་བ་ཨ་ཁུ་བན་ཁོ་ད་མཚོ་སྔོན་སློབ་གསོ་ཟེར་གོ་ནོ་དེ་གི་རྩོམ་སྒྲིག་པ། རྒྱ་བོད་གཉིས་ཀྱི་རྩོམ་སྒྲིག་པ་ར་དེ་མོ་ཡིན་ནོ་ར། དེ་འཕྲོ་ཁི་གི་སྤུན་ཆུང་བ་དཀའ་ཐུབ་ཚེ་རིང་ཟེར་གོ་ནོ་ར། ང་ཚོ་མཚོ་སྔོན་གི་འདྲ་ད་རེབ་གོང་ས་ཁུལ་དེ་ནས་སྨན་པ་སྐད་གྲགས་ཅན་དེ་མོ་རེད། ཁྱིམ་ཚང་ཁོ་རང་ང་ཡང་ཅིག་རིག་གཞུང་ར་བོད་གི་རིག་གནས་ལ་ཤ་ཞེན་ཡོད་ནི་དེ་མོ་ཟིག་རང་བཞིན་གི་རེད། དེ་མི་ཚད་གི་ད་ད་རུང་ད་སྤྱིར་བཏང་གི་བཤད་ལས་སོང་ན། ཨ་ཟོ་མྱི་ཟེར་གོ་ནོ་འདི་བཟང་ང་དང་ལྷག་བསམ་ཡོད་རྒྱུ་དེ་དེ་ལས་ཀྱང་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་གོ་ནོ། མྱི་ལ་ལྷག་བསམ་མེད་ན་ཡོན་ཏན་ཡོད་ན་ཕན་མི་ཐོགས་གསུང་བ་ནང་བཞིན་གི། ད་ང་ཚོ་ཅིག་ཨ་ཟོ་བཟང་ང་མྱི་ཟིག་མྱི་བཟང་གསེར་འདྲ་མ་ཟིག་ཡིན་ཟེར་གོ་ནོ། ཨ་ཁུ་སངས་རྒྱས་མྱི་ཚང་མ་གི་ལྟ་ཚུལ་གི་ཁི་གེ་ཤེས་ཡོན་ཅན་ཟིག་ཡིན་ན་འགྲིག་གི། ཤེས་ཡོན་ཅན་ཟིག་མིན་ན་མྱི་སྐྱ་སུ་དང་སུ་ཡིན་ན་ཁི་གེ་བག་ཆགས་ཆི་ཟིག་འཇོག་ཐུབ་རྒྱུ་རེད་ཟེར་ན། མྱི་གསེར་འདྲ་མ་ཟིག་ཡིན་ནོ། དེ་གི་ད་ཁི་གི་གཤིས་ཀ་དེ་གི་ལ་ཀའི་ཁི་གེ་ལྷག་བསམ་ཧ་ཅང་གི་ཁྱད་དུ་འཕགས་པ་ཟིག་ཡོད་ནོ་དེ་མཚོན་ཐུབ་གི་ཡོད་རེད། ལགས་སོ། དེ་ནས་བླ་མ་སྐྱབས་ལགས་ཀྱིས་ཕལ་ཆེར་མཐོང་ཡོད་ཀྱི་རེད། རྒན་སངས་རྒྱས་ལགས་སྐུ་གྲོངས་ཡོད་པ་དེའི་རྗེས་ནས་བོད་ཕྱི་ནང་གཉིས་དུ་ད་ཁོང་ལ་རྗེས་དྲན་མྱ་ངན་ཞུ་བཞིན་པ་གི་རྩོམ་ཡིག་ད་དེ་འདྲའི་མང་པོ་མཐོང་རྒྱུ་འདུག་ད་ག་ནང་བཞིན་བླ་མ་སྐྱབས་ལགས་ཀྱིས་ཡ་དེའི་སྐོར་ལ་ཡ་རྗེས་དྲན་གྱི་རྩོམ་ཡིག་དེ་འདྲའི་བྲིས་བཞག་འདུག་དེ་ནས་ཁོང་རང་གི་བུ་མོ་གིས་ཡ་རང་གི་ཨ་ཕ་ལ་ཕུལ་བའི་འཕྲིན་དེ་འདྲའི་ཞིག་བྲིས་བཞག་འདུག་ད་ཕྱོགས་ཡོངས་ནས་ཁྱོད་རང་གི་རྗེས་དྲན་ཞུ་བཞིན་པ་འདི་ཚོ་གི་ནང་ནས་དོ་སྣང་བྱེད་དགོས་ཡ་འདྲ་བོ་ཡང་ན་ཁྱོད་རང་གང་བྱུང་སོང་། རེད། ད་སྤྱིར་བཏང་གི་རྗེས་དྲན་ཟེར་ཡ་དེ་ང་ཚོ་ད་མི་སུ་དང་སུ་ཡིན་ན། ཆེ་མ་ཆུང་གསུམ་སུ་དང་སུ་ཡིན་ན། ཁི་གེ་གྲོངས་སོང་ནོ་འཕྲོ་ནས་ནི་ཚང་མ་གི་ཅིག་དོ་སྣང་ཡིན་ནས་རྗེས་དྲན་ཡེད་གོ་ནི་དེ་མོ་ཟིག་རེད། ད་ད་ཐེངས་སྤྱིར་བཏང་གི་ང་མཚོན་གྱི་ན་རྗེས་དྲན་ཟེར་གོ་ནོ་དེའི་དོན་དག་འདི་ལ་ཀ་བསམ་བློ་ཅིག་བཏང་ཡོང་བའི་ཐ་ཚོ། ང་རང་ང་མཚོན་ན་ད་ལོ་རྙིང་ང་ཨ་མ་གྲོངས་སོང་བས། ད་49་ཚང་ནོ་གི་དོན་དག་དེ་མོ་ཟིག་རེད། ད་དེའི་ལ་ཀ་ཁ་རྩང་གཞི་ནས་རང་གི་དགེ་རྒན། ད་དགེ་བའི་བཤེས་གཉེན་འདི་མོ་རྩ་ཆེན་པོ་ཟིག་གྲོངས་སོང་ནོ་གི་དེ་ཧ་ཅང་གི་སེམས་མ་སྐྱིད་པ་བྱུང་སོང་། ད་དེའི་བརྒྱུད་རིམ་གི་ནང་ང་སེམས་ཅན་གི་ཁི་གེ་ཅིག་སྙན་ངག་བྲིས་ཡོད་ནོ། སྐད་ཆ་བཤད་ཡོད་ནོ། རྗེས་དྲན་ཡོད་ནོ། ད་བོད་ཆོལ་ཁ་གསུམ་གི་ནང་ནས་མཁས་པ་སྐད་གྲགས་ཅན། ཡིན་ན་འགྲིག་གི། མཁས་པ་ཡོངས་སུ་མ་གྲགས་པ་ཡིན་ན་འགྲིག་གི། དེ་མོ་ཧ་ཅང་གི་མང་པོ་རེད། ལྷག་པར་དུ་ད་རུང་ངས་གོ་ནོ་ཡིན་ན། ཨ་ཁུ་སངས་རྒྱས་ལ་མྱ་ངན་རྗེས་དྲན་ཡེད་གོ་ནོ། རྒྱ་ནག་རྒྱལ་ཡོངས་ཀྱི་ཅིག་སྐད་གཉིས་སློབ་གསོ་གི་ལ་ཀ་མཁས་པ་དེ་མོ་མང་བ་ནང་ན་ཡང་ཁི་གེ་རྗེས་དྲན་འདྲ་ཁི་གེ་དེ་མོ་འབྲི་གོ་ནོ་ཡོད་གི་ཟེར་གི། དེ་ཡན་ཆད་ནས་ད་གཙོ་བོ་ངས་ཆི་ཟིག་དྲན་ཐལ་ཟེར་ན། ཨ་ལས་ད་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ང་ཡིན་ན་ནང་ཆོས་གི་ཤན་ཞུགས་ད་དང་ང་ཚོའི་ལྷ་ཁང་གསེར་ཁང་དགོན་པ་འདི་གི་ནང་ང་ཡིན་ན་ད་བླ་མ་ར་མཁན་པོ་ར་སྤྲུལ་སྐུ་ར་འདི་གི་སྐུ་བཞེངས་ནས་རྗེས་དྲན་ཡེད་རྒྱུ་གི་ལམ་ལུགས་སྲོལ་ཟིག་ཡོད་གི། ད་ངའི་བསམ་ཚུལ་ཟིག་ཨ་ལས་ད་ང་ཚོ་དངོས་གནས་དྲང་གནས་གི་རྗེས་དྲན་བྱེད་དགོས་ས་དགེ་རྒན་སངས་རྒྱས་ལྟ་བུ་འདི་མོ་ད་རིགས་གཅིག་གི་ད་ཅིག་ཤེས་ཡོན་གི་ལ་ཀ་དམིགས་བསལ་གི་ཁྱད་ཆོས་ཡོད་ནོ། བོད་མི་རིགས་ག་ཁ་ཞེ་གཉིས་མེད་གི་ཕན་ཐོགས་ནོ་མི་སྣ་འདི་ཚོ་ལ་ད་དངོས་གནས་མ་འོངས་པ་ན་ཅིག་རྗེས་དྲན་དེ་ཤེས་བྱེད་རྒྱུ་ན་ད་ཕན་ཐོགས་ག་ཟེར་ནོ་གི་དེ་མོ་ཚོར་བ་ཟིག་སྐྱེས་སོང་། ལགས་སོ། དེ་ནས་བླ་མ་སྐྱབས་ལགས་ཁོང་གི་སློབ་མ་ག་དུས་རེད། ང་80་གྲངས་གི་ནང་གི་ཁུ་གི་སློབ་མ་རེད། ད་རྩ་བའི་རྒན་སངས་རྒྱས་ལགས་ང་ཚོ་ད་ཁི་བོད་གི་རྩོམ་རིག་གི་ཆེད་མཁས་པ་ཡིན་པ། རྩོམ་རིག་གི་ཆེད་མཁས་པ་ཡིན་པ་གང་ཞིག་ལ། ཁོ་རང་ད་བོད་གི་རིག་གཞུང་སྤྱི་དང་ལྷག་པར་དུ་ད་ནང་ཆོས་གི་སྤྱི་ཁོག་ལ་བྱང་ཆ་ཡོད་ནི་མི་དེ་མོ་ཟིག་རེད། རྒྱུ་མཚན་ཆི་ཟིག་རེད་ཟེར་བཏང་ན། ཁོ་རང་ཡིན་ན་ད་དགེ་བའི་བཤེས་གཉེན་ད་ང་ཚོ་མི་རབས་རྒན་པ་གི་ནང་ནས་ད་ཨ་ལགས་ཤར་གདོང་དང་ལྟ་བུ། ཨ་ལགས་བསེ་ཚང་ལྟ་བུ། ད་འདི་མོ་ཅིག་མི་རབས་རྒན་པ་ཨ་ལགས་ཞབས་དྲུང་ཚང་ལྟ་བུ་འདི་མོ་གི་ད་གི་སློབ་གསོ་ཐེབས་ནས་མི་རབས་དེ་མོ་ཟིག་ཡིན་ནོ་ལ། མི་ཚད་གི་ད་རུང་ཆི་ཟིག་ཟེར་ན་ཁོང་ཡིན་ན་ད་རྒྱ་ཡིག་གི་ལ་ཀ་ཧ་ཅང་གི་མཁས་པ་རེད། རྒྱ་ཡིག་གི་གནའ་དེང་གི་བ་གི་ད་གཞུང་ལུགས་ཚང་མ་མཁས་པ་ཡིན་ཙང་ཁི་གེ་ཅིག་ང་ཚོ་ལ་ཅིག་རྩོམ་རིག་གི་སློབ་ཁྲིད་བྱེད་དགོས་རེད། ད་ཚོ་རྩོམ་རིག་དེ་མར་ཁྲིད་ཡོང་ན་ནུབ་ཕྱོགས་པ་གི་ཆི་ཤེས་བྱེད་ཡོད་གི། རྒྱ་གི་ཆི་ཤེས་བྱེད་ཡོད་གི། བོད་གི་ནང་ཆོས་གི་ནང་སོང་ན་ཆི་ཤེས་འགྱོ་དགོས་གི། ད་ད་བར་གི་བཤད་སྟངས་ལྟར་ཆི་ཤེས་སོང་གི་ཟེར་ན་ད་ཁི་གི་བཤད་སྟངས་ད་ཧ་ཅང་གི་རྒྱ་ཆེན་པོ་ར་སེམས་མ་འབབ་ཐུབ་ནི། ད་གཟོད་ཅིག་གློ་བུར་དུ་ཨ་ཁུ་སངས་རྒྱས་ནི་དེ་མོ་མཁས་པ་ཟིག་རེད་མོ་ཟེར་ནོ་ད་སློབ་ཁྲིད་ཀྱི་བརྒྱུད་རིམ་གྱི་ནང་ནས་ད་གཟོད་ཅིག་ཧང་སང་གི་འཇུག་ཐུབ་ནི་དེ་མོ་ད་ཁོའི་དམིགས་བསལ་གྱི་ཁྱད་ཆོས་ཡོད་ནི་དེ་མོ་ཟིག་རེད་ཡ། རེད། དེ་ནས་ད་སྤྱིར་བཏང་རྒན་སངས་རྒྱས་ལགས་ཡིན་ན་རྒྱ་ནག་གཞུང་གིས་ཁོ་ལ་ཆོ་ལོ་མང་པོ་བསྩལ་བཞག་འདུག་དཔེ་བཞག་ན་ཀྲུང་གོའི་བོད་རིག་པ་བ་ཟེར་ཡ་འདྲ་བོ། དེ་ནས་ད་ལོ་ཙཱ་གི་ཕྱོགས་ནས་ཡིན་ན་ཡ་བསླབ་པ་ཟབ་པའི་ལོ་ཙཱ་བའི་མཚན་སྙན་དེ་འདྲའི་བསྩལ་ཡོད་རེད་ཟེར་གི་འདུག་ད་ནང་བཞིན་གྱི་ད་གཞུང་འབྲེལ་གྱི་སྡེ་ཁག་མང་པོ་གི་ནང་ལ་འགན་མང་པོ་ཁུར་ཡོད་ས་རེད། ད་ཡིན་ན་ཡང་ང་ཚོ་བོད་མི་ཚོ་ལ་མཚོན་ན་ཁོ་བོད་པ་གི་སློབ་གསོ་གི་སྒང་ལ་ཕྱག་ལས་གནང་མྱོང་མཁན། ཨ་ནི་ལོ་ཙཱ་གནང་མྱོང་མཁན། ཨ་ནི་མདོར་དྲིལ་ན་སློབ་མ་ར་དེ་འདྲའི་མང་པོ་སྐྱེད་སྲིང་བྱས་མྱོང་མཁན། དེ་ནས་བོད་ཡིག་གི་དུས་དེབ་མང་པོ་གི་རྩོམ་སྒྲིག་དང་དེ་འདྲའི་སྒང་ལ་ཕྱག་ལས་གནང་མྱོང་མཁན། ད་མི་ཚེ་གང་ས་ལ་ཅིག་བོད་ཀྱི་སློབ་གསོ་གི་སྒང་ལ་ཅིག་ཕུལ་ཡོད་རྒྱུ་གི་ད་མི་རབས་རྒན་པ་གི་ཤེས་ཡོན་པ་གི་གྲས་ཅིག་རེད་འདུག་ཁྱོད་རང་ཉིད་ཀྱི་ངོས་ནས་འདི་ཚང་མ་ཕར་བཞག་བྱས་གལ་ཏེ་ཁོང་གི་ཕྱག་ལས་ཀྱི་ནང་གི་ཆེས་འབུར་དུ་ཐོན་པ་དང་ཡང་ན་མཛད་རྗེས་ལ་སྡོམ་ཚིག་ཅིག་རྒྱག་དགོས་ན། ང་ཚོས་གང་དེ་རྩ་ཆེ་ཤོས་དེ་མཐོང་གི་འདུག་ད་རྩ་བའི་ཁོ་རང་གི་མཛད་རྗེས་རྩ་ཆེ་ཤོས་དེ་གང་རེད་ཟེར་ན་ང་རང་གི་བསམ་ན་ད་ཅིག་ཡིག་སྒྱུར་གི་ལ་ཀ་ཧ་ཅང་གི་ད་བྱས་རྗེས་ཆེན་པོ་བཞག་ཡོད་རེད་བསམ་གི། རྒྱུ་མཚན་ག་རེ་ཟེར་ན། 86་ནས་ལས་བཟུང་གི་ད་དང་ངས་ཁོ་ཡིན་ན་ད་ཡིག་སྒྱུར་གི་ལས་ཀ་འདི་རྐང་བཙུགས་གི་ལས། ལྷག་པར་དུ་ད་དངོས་ལུགས་རྫས་འགྱུར་ས་རྒྱུས་ལོ་རྒྱུས་ཨང་རྩིས། ད་ཆབ་སྲིད་ཟེར་ན་འགྲིག་གི་ལ་སོགས་པའི་ད་རིག་ཚན་མ་འདྲ་བ་གི་བརྡ་ཆད་80000་ལྷག་ཟིག་ཡིན་ན་ད་རྒྱ་ནག་རྒྱལ་ཡོངས་ནས་གྲོས་བསྡུར་བྱས་ནས་ད་གཟོད་སྐད་གཉིས་སློབ་གསོ་གི་བརྡ་ཆད་དེ་མོ་གཏན་ན་ཕབ་ནི་རེད། གཏན་ན་ཕབ་རིས་ད་ཚོ་ཁོ་རང་ཡིན་ན་དེ་ནང་གི་ད་འགན་གཙོ་བོ་ལེན་ནོ་དེ་རེད། དེའི་མི་ཚད་གི་ད་རུང་ད་གཞུག་ནས་ད་80་གྲངས་ནས་མ་ར་90། ད་2000་བརྒལ་ལས་མ་ར་ཅིག་སྐད་གཉིས་སློབ་གསོ་གི་སློབ་གྲྭ་འདི་དཔེ་དེབ་གི་ནང་ན་ཨ་ཟོ་ཅིག་རིག་ཚན་གང་ཡིན་ན་ར་བོད་ཡིག་བོད་སྐད་གི་ལ་ཀ་སྦྱང་རྒྱུ་ཡོད་ནོ་འདི་ད་རྒན་སངས་རྒྱས་ཁོ་རང་དང་སྔོན་མ་ཡང་གྲོངས་སོང་ནོ་གི་རྒན་སངས་རྒྱས་རྒྱ་ལྟ་བུ། ད་འདི་མོ་གི་ང་ཚོ་སློབ་གསོ་ཅིག་ལ་ཉམས་མྱོང་ནོ་གི་མི་རབས་རྒན་པ་འདི་ཟིག་གི་བཀའ་དྲིན་རེད། དེ་གཅིག་རེད། དེ་ཕན་ཆད་ནས་ཆི་ཟིག་ཟེར་ན། རྒན་སངས་རྒྱས་འདི་ཤེས་ཡོན་སློབ་གསོ་ལ་བྱས་རྗེས་ཡོད་ནོ་གཅིག་པོ་མ་རེད། ཁོ་རང་གི་མི་ཚེ་གང་བོ་འཛིན་སྐྱོང་དང་བོད་ཀྱི་ཤེས་ཡོན་སློབ་གསོ་ལ་བྱས་རྗེས་བཞག་ཡོད་ནི་དེ་མོ་ཟིག་རེད། ད་དཔེ་གཅིག་འཇོག་རྒྱུ་ན། 91་ནས་2001་གི་བར་ཁོ་རང་མི་རིགས་དཔེ་སྐྲུན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་གཞོན་པ་དང་བོད་ཀྱི་སྡེ་ཁག་གི་ད་འགན་འཛིན་གཙོ་བོ་དེ་རེད། དེ་འདི་ཙམ་པ་ད་རུང་ཅིག་བོད་ཀྱི་སྤྱི་ཚོགས་ར་རྒྱ་ནག་གི་སྲིད་ཇུས་གི་འདི་གི་གང་གི་ཆ་ནས་བཤད་ལས་སོང་ན་ཧ་ཅང་དམ་པོ་ཡོད་རེད། དམ་པོ་ཡོད་ན་ཡང་ ཁོ་རང་གི་ད་ཤུགས་རྒྱབ་བྱས་ནས་རྗེ་ཙོང་ཁ་བ་གི་གསུང་འབུམ་པོ་ཏི་18། དེ་ནས་ཨ་ཁུ་དམུ་དགེ་བསམ་གཏན་ཚང་གི་གསུང་འབུམ་ཕལ་ཆེར་པོ་ཏི་གསུམ་ཡོད་བསམ་སོང་། དེ་ནས་ཨ་ལགས་ཤར་གདོང་ཚང་གི་གསུང་འབུམ་ལ་སོགས་པའི་ད་གཟོད་ནང་ཆོས་ཀྱི་ཕྱོགས་ཀྱི་ད་གསུང་རྩོམ་པོ་ཏི་སྟོང་ཕྲག་མང་དཔར་བཏང་ནི་རེད། ད་ལྷག་པར་དུ་དེའི་ཁ་ཐུག་དེ་ཨ་ལགས་ཤར་གདོང་ཚང་གིས་ཆི་ཟིག་གསུངས་ཐལ་ཟེར་ན། ད་འོ་འདི་རང་གི་མི་རིགས་ག་ཤ་ཚ་ནོ་ར། རང་གི་མི་རིགས་ག་བ་གི་ཨ་ཟོ་རིག་གཞུང་ང་ཨ་ཟོ་དོ་སྣང་ཡོད་ནོ་གི་འདི་མོ། ད་འདི་ཁར་སྒོ་ཁི་སྒོ་ཁེ་ན་ད་འདི་རེད། དཔེ་ཆ་འདི་མོ་ད་ལྟ་རྒྱུ་དཀའ་ངལ་མེད་ག་ཟེར། ངོ་མ་མཚོ་སྔོན་ནས་ལམ་རིམ་ཆེན་མོ་དཔེ་ཆ་གཅིག་བཙལ་དགོས་ན་ད་ཧ་ཅང་གི་དཀའ་མོ་རེད། ད་བར་ཕལ་ཆེར་འདི་ཟོ་བཀའ་དྲིན་ན་ཡིན་ན་ཁྱིམ་ཚང་རེ་རེ་ན་ལམ་རིམ་ཆེན་མོ་དཔེ་ཆ་ཡོད་ཀྱི་རེད་ཟེར་ནས་དེ་ཁས་སོང་། ད་དེའི་རྒྱུ་མཚན་གི་འཛིན་སྐྱོང་གི་ལག་གི་པར་སྐྲུན་གི་ལག་གི་རྩོམ་སྒྲིག་གི་ལག་གི་བཤད་ལས་སོང་ན་ར། ད་ཁྱེད་རང་གི་ཤེས་ནོ་སྦྲང་ཆར་ལྟ་བུ། གངས་རྒྱན་ན་ཆུང་ཚགས་པར་ལྟ་བུ། ད་འདི་མོ་གི་ཕྱོགས་མང་ང་ཟིག་བཀལ་ཡོད་ནི་རེད། དེ་ཕན་ཆད་ནས་ད་ལྟ་གི་སྟོད་སྨད་ཞལ་འདོན་ཕྱོགས་བསྒྲིགས་ཟེར་རྒྱུ་ཟིག་ནོ་དེ་ར་83གི་ལོ་ཨ་ཁུ་སངས་རྒྱས་ཀྱི་ཕྱོགས་བསྒྲིགས་ཡིན་ནི་རེད། ད་འདི་ཚོ་ཚང་མ་གི་ལག་གི་བལྟས་སོང་ན་ཁོ་རང་གི་དེབ་བསྒྱུར་ནོ་ཙམ་མ་ཡིན་པའི་དཔེ་ཆ་དཔར་ནོ་ར་ལ་སོགས་པ་ཕྱོགས་གང་ནས་བལྟས་སོང་ན་ཧ་ཅང་གི་ད་ཁོའི་བྱས་རྗེས་ཆེན་པོ་རེད། ད་ལྷག་པར་དུ་ཁྱེད་ཆོ་རླུང་འཕྲིན་ཁང་འབྲེལ་བ་ཡོད་ནོ་པད་མ་རྡོ་རྗེ་གི་དེ་དུས་ཙམ་པ་མཚོ་སྔོན་རླུང་འཕྲིན་ཁང་གི་སྒང་ན་དབྱིན་ཇི་ཁྲིད་གོ་ནི་རེད། དབྱིན་ཇི་ཁྲིད་གོ་རི་ཐ་ཚོ་དབྱིན་ཇི་གི་དཔེ་ཆ་གི་མྱིང་འདོགས་ནོ་ཕལ་ཆེར་ཨ་ཁུ་སངས་རྒྱས་ཡིན་བསམ་སོང་། ད་དེ་ལ་སོགས་པའི་ད་ཁོ་གི་ད་མི་ཚེ་གི་ནང་ནས་མི་རིགས་འདི་ཆི་ཤེས་ཕན་ཐོགས་ཤེས་རིག་གི་ལག་གི། མི་རིགས་འདི་གནས་དགོས་ན་སྐད་ཡིག་འདི་གནས་དགོས་ནོ་ར། སྐད་ཡིག་འདི་མ་གནས་ན་མི་རིགས་འདི་ཚར་གཅོད་ནོ་གི་ཁོ་གི་གནད་འགག་འདི་ཤེས་སོང་བས་ད་ཐབས་ཤེས་ཟུང་འཇུག་ར་བབ་བརླིང་བརྟན་གསུམ་གི་སྒང་ནས་ད་ཕྱིར་ཁོའི་ལས་ཀ་དེ་འཛིན་སྐྱོང་གི་སྒང་ནས་ན་ར་བྱེད་ཤེས་ནི་དེ་མོ་ཟིག་རེད། ད་ལྷག་པར་དུ་མཛད་རྗེས་ཁོ་གི་ཆེ་ཤོས་དེ་ཆི་ཟིག་རེད་ཟེར་ན། ད་ཐེངས་བོད་ནང་གི་ཤེས་ཡོན་པ་མང་ང་ར་ལས་བྱེད་པ་མང་ང་གི་རྐུབ་བཀྱག་ད་གོ་གནས་ད་དཔལ་འབྱོར་གི་ཆེད་དུ་མི་རིགས་གི་བླ་སྲོག་བཙོང་གི་ནོ་དེ་མོ་མང་གི་མོ། ད་ཨ་ཁུ་སངས་རྒྱས་གི་ཐུན་མོང་མིན། ཨ་ཁུ་སངས་རྒྱས་གི་ཐུན་མོང་མིན་པའི་ཁྱད་ཆོས་ཆི་ཟེར་ན། ཁྱོད་དཔལ་འབྱོར་ད་གོ་གནས་ར་ཁེ་ཕན་གི་ཆེད་དུ་མི་རིགས་གི་བླ་སྲོག་བཙོང་མེད་ནི་མི་ཚད་མི་རིགས་གི་ད་ཤེས་ཡོན་སློབ་གསོ་གི་སྒང་ད་བྱས་རྗེས་ཧ་ཅང་གི་ད་བླ་ན་མེད་པ་ཅིག་བཞག་ནོ་ཧ་ཅང་གི་གསལ་བོ་རེད། ལགས་སོ། དེ་ནས་ད་ལྟ་བླ་མ་སྐྱབས་ཀྱིས་སྒང་ནས་གསུངས་པ་ནང་བཞིན་ང་ཚོའི་བོད་ཀྱི་ས་ཁུལ་མང་པོ་ཅིག་གི་ད་ལོ་རབས་80་90་འདི་ཚོ་གི་ནང་གི་སློབ་གྲྭ་བ་དེ་ཚོ་གི་ད་ལྟ་སྦྱང་ཡ་གི་དངོས་ཁམས་ལབ་ན་འདྲ། ཨ་ནི་ས་ཁམས་དང་ནང་བཞིན་གྱི་ད་ལྟ་རྫས་འགྱུར། ཨ་ནི་ཨང་རྩིས་འདི་ཚོ་ཚང་མ་གི་བསྒྱུར་མཁན་གི་གྲས་ལ་ཡ་ད་ལྟ་གཙོ་བོ་དེ་ད་ལྟ་ཨ་ཁུ་སངས་རྒྱས་ལགས། རྒན་སངས་རྒྱས་ལགས་ཡོད་རེད་གསུང་གི་འདུག་དེ་ནང་བཞིན་རྒན་སངས་རྒྱས་ལགས་ཁོ་རང་གི་སློབ་སྦྱོང་གི་བརྒྱུད་རིམ་དེ་ག་འདྲ་ཅིག་རེད། ད་སྤྱིར་བཏང་གི་ཁོ་རང་གི་སློབ་སྦྱོང་གི་བརྒྱུད་རིམ་ད་འདི་70་དོན་གྲངས་གི་ནང་ང་ཁོ་རང་ད་གསེར་ཆེན་རྫོང་གི་དེ་ནས་སློབ་གྲྭ་སོང་། སློབ་གྲྭ་སོང་བས་དེ་ནས་རིམ་པ་བཞིན་དུ་ད་ཁ་ཐུག་དེ་རྒྱ་ནག་རྒྱལ་ཡོངས་ལ་ད་རིག་གནས་གསར་བརྗེ་གི་ཤན་ཞུགས་བསྡད་བཏང་། སློབ་གྲྭ་གི་སྒྲོམ་གཞི་ར་སློབ་གྲྭ་ཅིག་ཡིག་རྒྱུགས་བཏང་འགྱོ་དགོས་ནོ་གི་ལམ་ལུགས་དེ་ད་སྤྱིར་བཏང་གི་ཆེན་པོ་ཡོད་ནི་མ་རེད། དེའི་རྒྱུ་མཚན་གི་ད་གང་ལྟར་ཀྱང་ཁོ་རང་ཆུང་དུས་ནས་སློབ་སྦྱོང་བ་དོ་སྣང་ཡོད་ནོ་དེ་ཕལ་ཆེར་ཁོ་རང་གི་ཕོ་ཁུ་གི་ཨ་ཁུ་བན་ཁོ་ལ་སོགས་པ་ད་འདི་མོ་རྐྱེན་བྱས་ནས་བྱུང་ཟིག་བསམ་གི་འདུག་དེ་ནས་ད་ཁོར་ཡུག་ན་ཡོད་ནོ་གི་ལས་བྱེད་པ་ལ་སོགས་པ་འདི་མོ་གི་རྐྱེན་ཞིག་ཡོད་ནི་རེད་ཟེར་ནས་ཁུ་གི་བུ་མོ་གི་བྲིས་ནོ། ཏིང་འཛིན་གི་བྲིས་ནོ་ཨ་ཕ་ལ་དྲིས་པ་ཟེར་གོ་ནོ་དེའི་ནང་དུ་ན་བྲིས་འཇོག་གི། དེ་མོ་གི་རྐྱེན་བྱས་ནས་ད་རྩ་བའི་ཁོ་རང་ང་ལས་དང་བག་ཆགས་ར་གང་གི་ཆ་ནས་བཤད་ལས་སོང་ན་ཨ་ནི་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་གི་ནང་ང་སོང་བས་ད་ཅིག་ཨ་ཟོ་སློབ་གྲྭ་ཆེན་མོ་གི་སློབ་མ་ཐོག་མ་འདྲ་མོ་ཆགས། དེ་ནས་རིམ་པ་བཞིན་དུ་ཡིན་ན་ད་ཨ་ཟོ་འདི་རིག་གནས་ད་རབ་འབྱམས་པ་ད་ཨ་ཟོ་དེ་གི་གོ་གནས་དེ་བླངས་ནས་ད་སློབ་གྲྭ་དེའི་ནང་ནས་མུ་མཐུད་དུ་དགེ་རྒན་བྱས་ནོ། ད་ཁ་ཐུག་དེ་ཅིག་ཞིབ་འཇུག་སློབ་མ་ཟེར་ན་འགྲིག་གི། ད་ཐོག་མ་གཉིས་གསུམ་ཨ་ཁུ་ཀླུ་རྒྱལ་འབུམ་ར་ཨ་ཁུ་སངས་རྒྱས་ར་འདི་དབོན་པོ་ཟེར་གོ་ནོ་ཁི་ཆོ་གསུམ་པོ་རེད་བ། ལགས་སོ། ད་དེ་གི་ད་ཁི་གི་ཚིག་རྒྱན་རིག་པའི་འཕྲུལ་གྱི་ལྡེ་མིག་ཟེར་ཡ་དེ་ལ་སོགས་པ་ཁི་གི་ད་རིག་གནས་རབ་འབྱམས་པ་གི་ཆེད་རྩོམ་རེད། ལགས་སོ། ད་དེ་ལ་སོགས་པ་ད་གསུང་རྩོམ་མང་པོ་རེད། ལགས་སོ་ལགས་སོ། དེ་ནས་ད་འདས་པའི་ལོ་ཁ་ཤས་ཀྱི་རིང་ལ་རྒན་སངས་རྒྱས་ལགས་ལྟ་བུའི་ད་བོད་ཀྱི་མཁས་པ་རྒན་པ། བོད་ཀྱི་རིག་གནས་ཀྱི་རྐང་རྩ་ཡོད་པ་མཁས་པ་རྒན་པ་མང་པོ་ཅིག་སྐུ་གྲོངས་སོང་། ད་ག་ནང་བཞིན་གྱི་ད་དེ་རིང་ད་ལྟ་རྒན་སངས་རྒྱས་ལགས་ལྟ་བུ་རེད། ད་སྤྱིར་བཏང་ཡིན་ན་ཁོ་ཚོའི་ལོ་ཚད་ཡིན་ན་འདྲ་དེ་སྐུ་གྲོངས་དགོས་ཡ་དང་དེ་སླེབས་ཡོད་ཀྱི་རེད། དེ་ཡིན་ན་ཡང་ང་ཚོའི་བོད་པ་གི་ད་ལྟ་ད་ བོད་ནང་ལ་ཡིན་ན་རྒྱ་ནག་གི་མི་སེར་སྤེལ་བའི་ལམ་ལུགས་ཀྱི་འོག་གི་སློབ་གསོ་གཅིག་གི་སྒང་ལ་ད་མི་རིགས་ཀྱི་དཔེ་དེ་གཟུངས་གཞུག་འདྲ་བོ་ཡིན་ན་འདྲ། རིག་གནས་དང་འདི་ཚོ་རྐང་དེ་ད་མེད་འགྲོ་གི་འདུག་ལབ་ནས་མི་ཚང་མས་སེམས་ཁྲལ་བྱེད་གི་བསྡད་རྒྱུ་དུས་ཚོད་འདི་འདྲའི་ཅིག་ཨ་ནི་ཕྱི་ལོགས་ན་ཡོད་ན་ཁ་འཐོར་གི་རྣམ་པ་ཡོད་རྒྱུ་འདི་འདྲའི་གི་བོད་ཀྱི་གནས་བབ་འདི་འདྲའི་ཅིག་གི་སྒང་ནས་བོད་ཀྱི་མཁས་པ་རྒན་པ་དེ་ཚོ་འདི་འདྲའི་སྐུ་གྲོངས་གི་བསྡད་རྒྱུ་འདི་གི་ང་ཚོ་གི་གྱོང་གུད་ཁྱེད་ག་འདྲ་མཐོང་གི་འདུག་ད་རྩ་བའི་ཁ་རྩང་དེ་རིང་ང་མཚོན་གྱི་ན་བོད་ཀྱི་རིག་གཞུང་དེ་སྐྱ་ཆད་ངོ་གཏུག་ག་ཐུག་འདུག་གི། ལྷག་པར་དུ་ཐུག་ནོ་རྒྱུ་མཚན་ཆི་རེད་ཟེར་ན་རྒྱ་ནག་དམར་ཤོག་ཚོགས་པ་གི་ད་འགོ་འཛིན་ཟེར་ན་འགྲིག་གི། ཞི་ཅིན་ཕིང་ཟེར་གོ་ནོ་འདི་ཡོང་ནས་བ་ལས། ད་རྒྱ་གི་རྒྱ་སྐད་གི་ནང་ནས་ད་ཐུན་མོང་གི་སྐད་ཆ་ཕུ་ཐུང་ཧྭ་ཟེར་གོ་ནོ་དེ་མ་གཏོགས་དང་རྒྱ་ཡིག་རྒྱ་སྐད་མ་གཏོགས་མི་དགོས་གི་ཟེར་ནས་མི་རིགས་ཚང་མ་གི་སྐད་དང་རིག་གཞུང་ད་ཚང་མ་རྩ་མེད་བཏང་གི་ཡོད་རེད་བ། ལྷག་པར་དུ་ད་ང་ཚོ་བོད་ལ་མཚོན་གྱི་ན་འབྲོག་པ་དེ་ཡིན་ན་བོད་ཀྱི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་ཀྱི་བརྒྱ་ཆ་གི་མང་ཆེ་ཞིག་འབྲོག་པ་ལ་ཡོད་རེད། འབྲོག་པ་ཚང་མ་མ་ར་གྲོང་ཁྱེར་ཧ་གོ་ནོ་དེ་ར་བོད་ཀྱི་རིག་གཞུང་ཡུལ་སྲོལ་གོམས་གཤིས་རྩ་མེད་བཟོ་གི། དེ་ནས་ཁི་གེ་ད་ཅིག་སློབ་གྲྭ་ཆེན་མོའི་ནང་ན་བོད་ཡིག་ཆེད་སྦྱོང་ཡོད་ས་གི་སློབ་གླིང་ཚང་མ་སྒོ་བརྒྱབ་བཏང་ནི་རེད། དེ་ཕན་ཆད་ནས་སྐད་གཉིས་སློབ་གསོ་ཡོད་ས་གི་ད་སློབ་འབྲིང་དང་མཐོ་འབྲིང་གི་ནང་གི་དེ་ཚོ་ཚང་མ་ར་ད་ས་ཕྱོགས་སོ་སོའི་ནང་འགོ་བཙུགས་གི་སྐད་གཉིས་སློབ་གསོ་ར་མེད་པ་ཟེར་ནས་ཐ་ན་བུ་གུ་ལོ་5་6་ཅན་པོ་དེར་ཀ་ར་སོང་ངས་སྡེ་བ་གི་ནང་གི་སློབ་གྲྭ་ནང་བསྡད་གི་མ་གཞི་ག་རྒྱ་ནག་གི་ཅིག་ད་གཏན་སྡོད་གི་སློབ་གྲྭ་ནང་སོང་ངས་ཞ་ཡི་གི་གཤིས་ཀ་ནང་ར་རྒྱ་ནག་དམར་ཤོག་ཚོགས་པ་གི་ལྟ་གྲུབ་དེ་སྡུག་གི་ཡོད་ཙང་། ད་ལྷག་པར་དུ་མཁས་པ་རྒན་པ་འདིར་ག་འདིའི་ཁ་ཐུག་འདི་གྲོངས་སོང་ན་ད་ཨ་ཧ་ཧ་མི་རིགས་འདིའི་ལས་འདི་ཆི་མོ་ཟིག་བཙོག་གོ་ཟེར་རྒྱུ་གི་དེ་མོ་གི་ད་སེམས་འཚབ་ཐེབས་པ་ཞིག་ཡོང་གི་འདུག་ཨ། ད་ཨ་ཁུ་སངས་རྒྱས་འདྲ་མོ་འདི་མོ་མཁས་པ་གནམ་གྱིས་ས་བཀབ་པ་ལྟ་བུ་འདི་མོ་ཟིག་བཞུགས་གི་བསྡད་ན་ད་གང་ལྟར་ཀྱང་ཁི་གེ་སྤྱི་ཚོགས་ཀྱི་འབྲེལ་ལམ་དེ་ཧ་ལས་པའི་ཆེན་པོ་ཡོད་རེད། ལྷག་པར་དུ་ཅིག་སློབ་གསོ་གི་བརྒྱུད་ལམ་གི་ནང་མི་ཚེ་གང་བོ་སྟབས་བཏང་དུས་ཙམ་པ་ད་དང་པོ་ཅིག་བྱེད་ཡ་ཅིག་ཡོད་རེད་ཟེར་རེ་བ་རྒྱག་ས་ཅིག་ཡོད་རེད་བ། ད་ཡིན་ན་ཁོང་དང་ཁོང་ལྟ་བུ་གི་མཁས་པ་རྒན་པ་འདིར་ག་མ་ར་གྲོངས་སོང་རེད། ད་ཚོ་རྒྱ་ནག་གི་བསམ་བཞིན་དུ་སྐད་ཡིག་མེད་པ་བཟོ་གི་འདུག་འདི་ཚང་མ་ད་ཅིག་ར་འདྲ་མོ་ཐེ་འོང་དེ་ད་ཚོ་རེ་བ་དེ་ཆི་ཟེར་གོ་ནི་རེད། ད་ཅིག་རྒྱག་ས་འདྲ་མོ་ཇེ་ཉུང་ཇེ་ཉུང་ང་འགྱོ་འདི་ཧ་ཅང་གི་གསལ་བོ་རེད། ད་ཡིན་ན་ང་ཚོས་བོད་ཀྱི་སྐད་དང་ཡི་གེ་འདི་ཚར་གོ་ནོ་འདི་ཕྱི་ཚོ་ནས་སྐད་ཆི་མོ་རྒྱག་ཐུབ་ན་བོད་ཡིག་བོད་ནང་ན་ཕན་ཐོགས་གོ་ནོ་ཡང་གསལ་བོ་རེད། དེ་རྒྱུ་མཚན་ཆི་ཟིག་ཟེར་བཏང་ན། ད་ངེད་ཀྱི་ངའི་སྐྱེ་དམན་གི་སྡེ་བ་ཧོར་སྡེ་བ་མཚོན་གྱི་ན་སྔོན་མ་སློབ་ཆུང་སྒོ་བརྒྱབ་བཏང་ཟིག་མོ། ད་ཁ་སང་དེ་རིང་ཆི་བཤད་གོ་གི་ཟེར་ན། གལ་ཏེ་ཞ་ཡི་40་ཐམ་པ་སློབ་གྲྭ་འགྱོ་ནི་ཡོང་ན་ཕྱིར་ར་སློབ་རིམ་གསུམ་པ་དེ་གའི་སློབ་ཆུང་སྒོ་ཕྱེ་ན་འགྲིག་གི་ཟེར་བཤད་གོ་གི་མོ། ད་འདི་ཚང་མ་ཡིན་ན་ང་ཚོ་བོད་ནང་ནས་ཤུགས་རྒྱབ་ནོ་ར་ཕྱི་ལོགས་ནས་སྐད་མང་ང་རྒྱག་ཐུབ་ཀྱི་ན་ཏན་ཏན་ཕན་ཐོགས་ས་རེད་ཟེར་འདི་ད་དེ་མོ་གི་ཚོར་བ་ཟིག་ཡོང་གི། ད་གང་ལྟར་ཀྱང་ཤེས་ཡོན་ཅན་གི་དཔུང་སྡེ་རིམ་པ་བཞིན་དུ་ཚར་གོ་ནོ་འདི་ད་བོད་གི་རིག་གཞུང་གི་ད་གྱོང་གུད་ཆེན་པོ་ཟིག་ནོ་གསལ་བོ་རེད། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་ང་ཚོས་དེ་རྒན་བླ་མ་སྐྱབས་དང་མཉམ་དུ་རྒན་སངས་རྒྱས་ལགས་སྐུ་གྲོངས་ཡོད་པ་འདིའི་སྐོར་ནས་དངོས་སློབ་ཅིག་གི་ངོས་ནས་ཁོང་གི་མཛད་རྗེས་ད་དེ་ཚོ་ཞིབ་ཕྲ་ངོ་སྤྲོད་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ངེད་གཉིས་དུས་ཚོད་དབང་གིས་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། ལགས་སོ། ལགས་སོ། བཀའ་དྲིན་ཆེ། ཨ་ནི་ང་ཚོས་རྒན་སངས་རྒྱས་ལགས་ཀྱི་སློབ་མ་བཀའ་བཙུན་བླ་མ་སྐྱབས་ལགས་ཨ་རིའི་རླུང་འཕྲིན་ཁང་ལ་གདན་འདྲེན་ཞུས་ཏེ་ཁོང་གི་མཛད་རྗེས་ཀྱི་སྐོར་ལ་བགྲོ་གླེང་ཞུས་པ་འདི་ནས་མཇུག་རྫོགས་སོང་། ཨ་ནི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།